ཀོ་མུ་ནི་ཊི་གཉིས་པ་དེ་ག་ས། དེ་ཐའེ་ཝན་དང་དེ་ཚོ་གང་ཅིག་ཉེན་ཁ་ཡོད་གསུངས་སོང་བ་སང་། རི་ཇན་ལ་ཉེན་ཁ་ཡོད་དེ་ག་འདྲས་འགྲེལ་བཤད་ཅིག་རྒྱབ་པ་སང་། ས་གནས་ཀྱི་ཐའེ་ཝན་དང་། ཐའེ་ཝན་མཉམ་དུ། ཐའེ་ཝན། And the impacts on, if you could give some impacts on the further impacts that will have on Tibet. Further impacts on, དེ་ངས་དེ་གོ་ཡ་ཚོ་མ་ཤེས་ཡག་པོ་ཞིག on language and culture. རང་གི་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་མཇལ་དར་ཞུ་ཡ་ཡིན། གཅིག་ནས་གཞོན་སྐྱེས་རེད་ལ་གསར་པ་རེད། ཨ་ནི་གྲོས་ཚོགས་ནང་ལ་ཡིན་ན་ཨ་ནི་དྲི་བ་འདུག་སྲིད་སྐྱོང་ལ་དཔེ་མི་སྲིད་སྤྱི་ལ་ཕན་པའི་དྲི་བ་དེ་གནང་གི་འདུག་ར། ང་ཚོ་དངོས་གནས་ང་ཚོའི་སྤྱི་འཐུས་མིང་དོན་མཚུངས་པ་རེད། དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་དུང་ཡིན་ནའི་ཧུར་ཐག་པ་དང་ད་ལྟ་ཡིན་ནའི་ཧུར་ཐག་གནང་གི་འདུག་ཧུར་ཐག་གནང་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་སྡུག་པ་ཡིན་མདོག་མ་ཕེབས་རོགས་བྱེད་ཞུ་ཡ་ཡིན་ར། ད་ལྟ་མཉམ་དུ་ལ་འདུག་སེ་ཕེབས་དུས་ལ་མི་མང་ཉུང་ཉུང་ཞིག་ཕེབས་མི་འདུག་བ། འདི་ད་རེས་སྐུ་ངོ་ཆོས་གྲགས་ལགས་ཕེབས་ནས་འདི་གི་ད་སྐུ་ངོ་གསར་པ་ཡིན་དུས་ག་ནས་སྤྱི་འཐུས་གསར་པ་ཡིན་དུས་ག་ནས་བཀའ་མོལ་གསར་པ་ཅིག་ཡོད་བསམ་རེད་འདུག་སེ་ཕེབས་ཡོད་རེད། ཅིག་སྐུ་ཞབས་གཅིག་པུ་ཕེབས་པ་ཡིན་ན་མི་ཡོང་གི་མ་རེད། ད་ལྟ་འབྲས་སྤུངས་དང་ག་ནས་ལ་གཟིགས་དང་སྐུ་ཞབས་སྟོང་ཕྲག་སྟོང་ཕྲག་ཡོད་རེད་ཅི་མི་འདུག་མི་སྐྱེས་སུ་ཞིག་ད་རེས་ང་ཚོ་སླེབས་ཏེ་ང་སླེབས་ཏེ་སྐུ་ངོ་ཆོས་གྲགས་ལགས་ཕེབས་པ་རེད། ང་འདུག་སེ་ཡིན་རོ། ད་ད་གིན་དེ་ནས་ང་ཨ་ནི་ཚེ་བརྟན་ལགས་ཀྱིས་འདི་གསུངས་སོང་ར། ཨ་ནི་ང་ཚོ་བོམ་བེ་ལ་ཨ་ནི་ཆབ་སྲིད་ཐོག་ལ་བཀའ་མོལ་གནང་ཡིན། ཨ་ནི་བོམ་བེ་བྱས་ཨ་ནི་གོ་བ་ལ་བཀའ་མོལ་གནང་ཤག་དེ་ནས་ཨ་རི་ལ་ཕེབས་ཤག་པ། དེ་ནས་ཡིན་དུས་ཨ་ནི་ངས་སྐད་ཆ་གོ་ཡ་ལ་ག་རེ་ཟེར་ན། སྤྱི་འཐུས་སྐུ་ཞབས་ལགས་ཚོ་དབྱིན་ཇི་དང་ཧིན་དི་ཤེས་ཡོད་མ་རེད་ལ་ཟེར་བ་ཡ། དེ་འདྲ་སོང་ཙང་ད་ཡང་བོད་ཀྱི་ཆབ་སྲིད་སྐོར་ལ་བཀའ་མོལ་ག་འདྲ་ཅིག་གནང་ཡོད་ན་འདི་ང་རང་གིས་གཙང་བཟོ་ཡའི་ཆེད་དུ་ར། ཨ་ནི་ཨ་ནི་ཚེ་ལགས་ཀྱིས་ཧིན་དི་ཐོག་ནས་ག་འདྲ་ག་འདྲ་ཟེར་ཁོང་ཚོ་ལ་སྐད་ཆ་བཤད་ཡིན་པས། དབྱིན་ཇི་ཐོག་ནས་ཨ་རི་ལ་ཕེབས་པ་འགྲོ་སོང་ཆེན་པོ་བཏང་ནས། ང་རང་འདི་བསམ་ས་དབྱིན་ཇི་དང་ཧིན་དི་འདྲ་མ་ཤེས་ན་ཐག་རིང་པོ་འདི་འདྲ་ལ་བོད་གཞུང་གི་འགྲོ་སོང་བཏང་ནས་ཨ་ཙི་ཐག་མ་ལ་ཁོང་ཚོ་གཞོན་སྐྱེས་དབྱིན་ཇི་དང་ཧིན་དི་ཤེས་མཁན་ཚོ་བཏང་བ་ཡིན་ན་ང་ཚོའི་བོད་པའི་གི་ཆབ་སྲིད་ཐོག་ལ་སྐད་ཆ་ཆུང་ཆུང་ཞིག་ནས་ཤེས་ཐུབ་རོ། ཨ་ནི་ང་ཚོ་གི་ད་ལྟ་ཕེ་སི་བུག་དང་བརྙན་ཐུང་དེ་ཚོ་ལ་ལྟ་དུས་ང་ཚོ་ལ་ལག་རྟགས་ཕུལ་རྒྱུ་དེ་འདྲས་དང་གུ་རུབ་པར་རྒྱག་རྒྱུ་དེ་འདྲས་ཁ་བཏགས་རྒྱག་རྒྱུ་དང་དེ་འདྲས་མ་ཤེས་ཀྱི་མི་འདུག་དེ་འདྲས་ཡིན་དུས་ང་ཚོ་ལ་བོམ་བེ་ལ་དཔོན་པོ་སུ་སུ་ཐུག་སོང་བས་དཔོན་པོ་དེ་ཚོ་ལ་སྐད་ཆ་ཧིན་དི་ཐོག་ནས་ག་འདྲས་བཤད་པས་དབྱིན་ཇི་ཐོག་ནས་ག་འདྲས་བཤད་པས་གོ་བ་ལ་དཔོན་པོ་སུ་ཐུག་སོང་དཔོན་པོ་དེ་ཚོའི་མིང་དང་ཨ་ནི་ང་ཚོ་ཆབ་སྲིད་ཐོག་ལ་སྐད་ཆ་ག་རེ་ག་རེ་བཤད་པས་ཨ་རི་ལ་ག་རེ་ག་རེ་བཏང་ཟེར་འདི་གི་ད་ལྟ་ཧིན་དི་ཐོག་ནས་གསུངས་ནས་འགྲིག་གི་རེད། དབྱིན་ཇི་ཐོག་ནས་གསུངས་ནས་རེད། འདི་གཅིག་གསུང་རོགས་བྱེད་དང་ཞུ་ཡས་གཅིག་ཡིན་རོ། གཅིག་ནས་ད་ད་ལྟ་ང་ཚོའི་གི་ད་ལྟ་གི་ང་ཚོའི་གི་ད་ལྟ་སྐད་ཆའི་ནང་ལ་ཏང་ཙེ་ནང་གི་ཆོག་ད་ལྟ་གི་སུད་སི་ཏང་ཙེ་ནང་གི་ག་དུས་ཡིན་ནའི་སྐད་ཆ་སྡུག་ཅག་བཤད་རྒྱ་མི་ལ་གོ་ཡ་ང་ལ་ཡོད་ད་ལ་ནི་ཁོ་མིག་དཔེ་རུ་བྱོས་ད་ང་ཚོ་བོད་པ་རྐང་པ་མ་འཐེན་མཁན་ཅིག་ཡོད་རེད། འདི་དེ་རྒྱ་མི་གི་ཕྱོགས་བྱེད་བྱོས་ད་ཁོ་ད་འདི་ག་རེ་ཟེར་ན་ཁ་སང་གྲོས་ཚོགས་ནང་ལ་ར་ཨ་ནུ་སི་ནེ་ལགས་ཀྱིས་མི་འདི་ལ་རྒྱབ་སྐྱོར་བྱེད་རྒྱུ་མི་འདི་འདྲ་ཐབས་སྡུག་མི་ཐབས་སྡུག་ལ་མི་འདི་འདྲ།